ཉམས་པ་སླར་གསོ་གི་རྟ་མགྲིན་ནང་ཡོད་པའི་ཨ་ནི་ཚོགས་མི་1834འདུག་ཨོ་རྣམ་པ་ཚོ་ཚང་མ་ལོ་ལ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་སོ་སོ་བསྡད་ས་འདི་ཨ་ནི་ཨ་རི་ནིའུ་ཡོག་ནས་ཡིན་པ་ཡིན་དུས། ཞོགས་ཀས་ཡིན་ཙང་རྣམ་པ་ཚོ་ལ་ཞོགས་ཀས་བདེ་ལེགས་ཞུ་བ་ཡིན། ཡིན་པ་ཡིན་དུས་ད་འདི་ནང་ལ་ཡོད་ཚོགས་མི་འདི་ཚོ་ས་གནས་ག་བ་ག་ས་ནས་ཡིན་དུས་ཨ་ནི་རྣམ་པ་ཚོ་ནི་དུས་ཚོད་དང་འཚམ་པའི་འཚམས་འདྲི་ཞུ་ཡ་ཡིན། ད་དང་ད་རིང་ངས་འདི་ལ་རྣམ་པ་ཚོ་ཚང་མ་ལ་ཨ་ནི་ཚིག་ཁ་ཤས་ཤིག་ཞུ་སྙིང་བྲོ་བྱུང་། འདི་ཡིན་པ་ཡིན་ནའི་ད་ང་རང་ཚོ་འདི་ནང་ལོགས་ལ་ཚང་མ་ཉམས་པ་སླར་གསོ་ལ་རྒྱབ་སྐྱོར་བྱེད་མཁན་ཡིན་མིན་ད་ཐེ་ཚོམ་འདྲ་བོ་ཅིག་ཡིན། ཡིན་པ་ཡིན་ནའི་ད་འདི་ནང་ལ་ཡོད་བརྒྱ་ཆ་80་ཞིག་ད་ཕལ་ཆེར་ཉམས་པ་སླར་གསོ་ལ་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་བསྡད་མཁན་ཅིག་ཡིན་པ་ཅིག་སོ་སོ་ངོས་ནས་ངོས་འཛིན་བྱེད་བསྡད་ཀྱི་ཡོད། འདི་ཡིན་དུས་ཙམ་པ་ལ། དེ་དང་མཉམ་དུ་ཨ་ནི་ས་གནས་ག་བ་ག་ས་ནས་ཡོད་བསྡད་ཀྱི་ཚོགས་མི་རྐྱང་རྐྱང་ཡིན་དུས་ང་ལ་ཨ་ནི་སོ་སོ་ངོས་ནས་བསམ་ཚུལ་ཅིག་ཐུང་ཐུང་ཅིག་ཞུ་སྙིང་བྲོ་བྱུང་། དེ་ཡིན་དུས་ད་ང་རང་ཚོ་ཐོག་མར་ད་ལྟ་འདི་ཉམས་པ་སླར་གསོ་རྟ་མགྲིན་བཙུགས་དགོས་པའི་དམིགས་ཡུལ་འདི་ད་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་ཨ་ནི་ཐབས་སྐྱོ་བོ་ཞེ་པོ་ཅིག་སྒང་ལ་གནས་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ནས་ཨ་ནི་གནས་དབྱུང་བཏང་ཟིན་པའི་ཨ་ནི་ཁྲིམས་དཔོན་གསུམ་དེ་ཨ་ནི་ཟླ་བ་གཉིས་མཚམས་བྱས་ཨ་ནི་ཁྲིམས་སྒྲིག་གང་ཡང་བསྟུན་མ་དགོས་པའི་ཐོག་ནས་འདུག་སེ་ཁྲིམས་ཞིབ་ཁང་ནང་ཡར་འདུག་སེ་འཛུལ་འོང་ཡས་འདི་གི་གནད་དོན་ཐོག་ལ་ཨ་ནི་བཙུགས་བཞག་པའི་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་འདི་དེ་འདྲའི་གི་ད་ཁྲིམས་སྒྲིག་གང་ཡང་བརྩི་མ་དགོས་པའི་ཐོག་ནས་ཕེབས་ཡོང་མཁན་འདི། ཨ་ནི་ང་རང་ཚོ་གི་དམངས་གཙོ་འཕེལ་རིམ་ལས་དོ་ཕོག་འགྲོ་ཡས་ཅིག་དང་གོང་ས་མཆོག་གི་དམངས་གཙོ་ཡང་དག་པ་གནང་བཞག་རྒྱུ་འདི་ལ་རྩིས་མེད་རྡོག་རོལ་དང་བཅའ་ཁྲིམས་ལ་རྩིས་མེད་རྡོག་རོལ་ཨ་ནི་སྒྲིག་འཛུགས་ཀྱི་གནས་སྟངས་ཡིན་པ་ཡིན་ནའི་ད་སྦོ་ལུག་ཡས་ཀྱི་གནས་སྟངས་ཅིག་གི་ཐོག་ལས་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ད་ད་ལྟའི་ང་རང་ཚོ་མཐོང་བསྡད་པའི་གནས་སྟངས་འདི་ཨ་ནི་ཁྲིམས་ཞིབ་པ་ཁོང་ཚོ་གསུམ་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་བཙན་བཟུང་བྱས་ནས་ཡར་སླེབས་བསྡད་པའི་རྐྱེན་གྱིས། ཨ་ནི་ད་ལྟ་ང་རང་ཚོ་ད་གྲོས་ཚོགས་ཚུགས་མ་ཐུབ་ཡ་དང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་མེད་པ་དང་བཀའ་བློན་མེད་པ་དང་། དེ་འདྲའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གོང་ས་མཆོག་དང་གི་བཙན་བྱོལ་ལ་ཕེབས་མ་ཐག་མི་ལོ་60་རིང་གང་སྐུ་ལས་བསྐྱོན་བྱས་བཙུགས་བཞག་པའི་སྒྲིག་འཛུགས་ཆགས་བསྡད་པ། སྒྲིག་འཛུགས་འདི་གི་དམིགས་ཡུལ་འདི་ཡང་ང་རང་ཚོ་བོད་དོན་འཐབ་རྩོད་ཉག་གཅིག་ལ་གི་ཆེད་དུ་ཨ་ནི་བཙུགས་བཞག་པའི་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། འདི་ཡིན་དུས་ཙམ་པ་འདི་འདྲའི་གི་སྒྲིག་འཛུགས་འདི་ད་མི་ལོ་60་གི་རྗེས་ལ་ཨ་ནི་ཅིག་བལྟ་འོང་དུས་ཙམ་པ་ལ་ཨ་ནི་གནས་སྟངས་ད་ལྟ་གི་ཐབས་སྐྱོ་བོ་འདི་མཐོང་འོང་དུས་ང་རང་ཚོ་ཚང་མ་འདི་སྒང་ལ་དངོས་གནས་སེམས་ཚོར་ཡོད་རེད། སེམས་ཚོར་ཡོད་པ་ནང་བཞིན་གྱི་ད་མི་མང་ཚོ་གི་ཨ་ནི་དང་དུ་བླངས་བྱས། མདུན་ལ་ཐོན་བྱས་ལས་འགུལ་སྤེལ་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་ང་རང་ཚོ་གི་མི་མང་ཚོ་གི་འདི་འདྲའི་གི་ལས་འགུལ་ཅིག་མཉམ་ཞུགས་བྱས་ནས་ཤུགས་ཆེན་པོ་ཅིག་སྤེལ་མ་ཐུབ་པ་ཡིན་པ་ཡིན་ན། ང་རང་ཚོ་གི་འཐབ་རྩོད་དེ་ཁ་ནས་བཤད་པ་ཙམ་མ་གཏོགས་དོན་ལ་འཐབ་རྩོད་དེ་ལ་ནུས་པ་ཐོན་ཡས་མེད་པ། ང་ཚོ་འདི་སྒྲིག་འཛུགས་དེ་བཙུགས་དགོས་ཡས་ཀྱི་དམིགས་ཡུལ་དང་འདི་ཨ་ནི་མགོ་ལ་དེ་གའི་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་དེ་འདྲ་གནང་བ་ཡིན་པ་ན། སྒྲིག་འཛུགས་བཙུགས་བཞག་པ་གི་དམིགས་ཡུལ་འདི་ཨ་ནི་ཐོན་གྱི་མེད་པ། ཨ་ནི་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་ཡིན་པ། གཙོ་ཆེ་ཤོས་ང་རང་ཚོ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་ཨ་ནི་སེམས་ཤུགས་རེད། སྙིང་སྟོབས་ལ་བལྟས་བྱས་ད་ལྟ་བར་དུ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཚ་ཚ་འུར་འུར་ཅིག་དང་ཨ་ནི་ཚགས་ཚུད་པོ་ཅིག་གནས་ཐུབ་ཡས་དེ། གོང་ས་མཆོག་དང་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་ལྷག་བསམ་ལ་བརྟེན་ནས་གནས་ཐུབ་པ་ཅིག་བྱུང་བསྡད་ཡོད་རེད། འདི་རྒྱུ་མཚན་ག་རེ་རེད་ཞུ་བ་ཡིན་པ་ཡིན་ན། ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལ་ཕྱི་ཡི་རྒྱལ་ཁབ་ཀྱི་རོགས་པ་ག་ཚོད་གནང་གི་ཡོད་པ་འདི། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་ལ་དཀའ་ངལ་ཡོད་པ་ལ་བལྟས་བྱས་ང་རང་ཚོ་སྒྲིག་འཛུགས་འདི་གནས་དགོས་ཀྱི་འདུག་ང་རང་ཚོ་ཆོས་དང་རིག་གཞུང་གནས་དགོས་ཀྱི་འདུག་རྒྱ་མི་གིས་བོད་ནང་གདུག་རྩུབ་བཏང་གི་འདུག་རྒྱ་མི་གིས་བོད་ནང་ལ་ང་རང་ཚོ་གི་སྐད་དང་ཡི་གེ་རྩ་མེད་བཏང་གི་ཡོད་པ་འདི་མཐོང་གི་ཡོད་པའི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། འདི་བྱེད་ཀྱི་ཡོད་དུས་ཙམ་པ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་འདི་ཚོ་འདི་ག་འདི་ཨ་ནི་རྒྱ་མིའི་འོག་ལ་ཁ་ཁུ་སིམ་པོ་ཨ་ནི་རྒྱ་མི་གི་འོག་ལ་བསྡད་བསྡད་པ་ཡིན་པ་ཡིན་ན། ང་རང་ཚོ་ལ་ཕྱིའི་རྒྱལ་ཁབ་ཀྱི་རོགས་པ་བྱེད་དགོས་པའི་གནས་སྟངས་ཡོད་མ་རེད། འདི་ཡིན་དུས་ད་ལྟ་ང་རང་ཚོ་ག་རེ་ང་རང་ཚོ་བཙན་བྱོལ་ལ་ཡོད་པ་དེ་ཚོ་ག་རེ་སྣང་བ་དག་བསྡད་ཀྱི་འདུག་ཞུ་བ་ཡིན་ན། ང་རང་ཚོ་བཙན་བྱོལ་ལ་ཡོད་པའི་སྒྲིག་འཛུགས་འདི་ཧ་ལམ་མ་སོང་ན་བཙན་བྱོལ་མི་འབུམ་གཅིག་དང་ཕྱེད་ཀ་གི་སྒྲིག་འཛུགས་ཡིན་པ་དང་། འདི་འདྲའི་གི་སྒྲིག་འཛུགས་ཅིག་ཡིན་དུས་ག་ལ་ཨ་ནི་སྒྲིག་འཛུགས་འདི་ཚགས་ཚུད་པོ་ཨོ་བྱུང་ཡོད་དེ་དུས་ཨ་ནི་ང་རང་ཚོ་བཙན་བྱོལ་རང་དབང་ལུང་པ་ལ་ཡོད་དེ་དུས་ཨ་ནི་ནང་ཅིག་རང་བཙན་ཡོད་པའི་རྒྱལ་ཁབ་ལ་དཔེ་ཞིག་བལྟ་བྱས་ཨ་ནི་ང་རང་ཚོ་གི་སྒྲིག་འཛུགས་ལ་ཐོབ་ཐང་རྩོད་ཡ་རེད། ཨ་ནི་ང་རང་ཚོ་སྒྲིག་འཛུགས་ལ་ག་ལབ་རེད་ད་ཅིག་ག་སྐྱོན་བརྗོད་བྱེད་ཡ་རེད། ཨ་ནི་ང་རང་ཚོ་སྒྲིག་འཛུགས་དེ་ལ་ག་ལབ་རེད་ཟུར་ཟ་བྱེད་དེ་འདྲ་ཅིག་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་ཚོ་དང་པོ་ང་རང་ཚོ་གི་འོས་བསྡུ་སྐབས་ལ་ཡིན་པ་ཡིན་ནའི་རང་བཙན་ཡོད་པའི་རྒྱལ་ཁབ་ནང་བཞིན་གྱི་དངོས་གནས་འགྲན་རྩོད་ཤུགས་ཆེན་པོ་བྱས་དང་ཨ་ནི་གཅིག་གཅིག་ལ་ག་རེ་ཚིག་ངན་ལབ་ཡ་དང་འདི་འདྲས་ཀྱི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་ཚོ་ཚང་མ་ཡོང་མཁན་རྒྱུ་རྐྱེན་གཙོ་བོ་དེ་ང་རང་ཚོ་གི་སྒྲིག་འཛུགས་འདི་བཙུགས་དགོས་པའི་དམིགས་ཡུལ་དེ་འཐབ་རྩོད་བྱེད་ཆེད་དུ་ཡིན་པ་དེ་དྲན་པ་བྱས་པའི་རྐྱེན་གྱིས་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་སྒྲིག་འཛུགས་འདི་གི་གཙོ་བོ་དམིགས་ཡུལ་དེ་བོད་དོན་བདེན་མཐའ་གསལ་ཡས་ཀྱི་འཐབ་རྩོད་བྱེད་ཆེད་དུ་བཙུགས་བཞག་པའི་སྒྲིག་འཛུགས་ཅིག་ཡིན་པ་ཡིན་དུས། དེ་འདྲའི་སྒྲིག་འཛུགས་འདི་ཨ་ནི་གོང་ས་མཆོག་དང་བོད་གཞིས་ལུས་རྒྱ་ཆེའི་མི་མང་གིས་རེ་བ་བྱེད་ཀྱི་ཡོད་རེད། གོང་ས་མཆོག་གིས་ཡིན་པ་ཡིན་ནའི་ཅིག་མི་ལོ་60་རིང་གང་སྐུ་ལས་བསྐྱོན་བྱས། མ་འོངས་པ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པ་ཡིན་པ་ཡིན་ནའི་སྒྲིག་འཛུགས་འདི་དམངས་གཙོ་ཡང་དག་པའི་ལམ་ལུགས་ཅིག་སྒང་འགྲོ་ཐུབ་པ་ཡིན་པ་ན་འཐབ་རྩོད་འདི་མུ་མཐུད་ནས་རྒྱུན་སྐྱོང་གནས་ཀྱི་རེད་བསམ་པའི་ཐོག་ནས་ཡིད་ཆེས་དང་རེ་བ་བྱས་བྱས་2011་ནས་བྱས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་རྩིས་སྤྲོད་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་གནང་རོགས། ད་ནི་ལོ་10་རྗེས་ལ་གནས་སྟངས་འདི་འདྲ་ཞིག་ཆགས་ཡོང་དུས། ད་ང་རང་ཚོ་གི་འཐབ་རྩོད་འདི་ག་པར་སླེབས་ས་རེད། ང་རང་ཚོ་གི་བཙན་བྱོལ་ལ་བཙུགས་བཞག་པའི་སྒྲིག་འཛུགས་འདི། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་ཡིད་ཆེས་བྱེད་སའི་སྒྲིག་འཛུགས་འདི། ད་མི་ལོ་50་། ང་རང་ཚོ་བོད་ཀྱི་བདེན་མཐའ་མ་གསལ་བྱས་འདུག་བཙན་བྱོལ་ལ་ལྷག་པ་ཡིན་པ་ཡིན་ན། འདི་གི་འཐབ་རྩོད་ཀྱི་ནུས་པ་ཐོན་ས་རེད་དམ་མ་རེད། དེ་ཚོ་ལ་བསམ་བློ་བཏང་པ་ཡིན་པ་ཡིན་ན་ང་རང་ཚོ་རང་བཞིན་གྱི་སེམས་འཚབ་སླེབས་དགོས་ཡ་ཅིག་དང་། ཨ་ནི་ང་རང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་གི་དངོས་གནས་འགན་འཁྱེར་དགོས་ཡ་གི་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས། ད་ལྟ་ཉམས་པ་སླར་གསོ་གི་ལས་འགུལ་སྤེལ་བསྡད་དེ་ཡང་། ང་རང་ཚོ་གི་སྒྲིག་འཛུགས་འདི་དམངས་གཙོ་ཡང་དག་པ་ཅིག་སྒང་ལ་འགྲོ་ཐུབ་ཡས་དང་། ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་ཐུབ་ཡས། ཨ་ནི་སྒྲིག་འཛུགས་འདི་མ་འོངས་པ། ད་ད་ལྟའི་གི་གནས་སྟངས་འདྲ་བོ་མ་ཡོང་བའི་ཆེད་དུ་ཨ་ནི་འདི་ལས་འགུལ་འདི་སྤེལ་དགོས་ཀྱི་རེད། མ་འོངས་པ་འདི་འདྲས་མ་ཡོང་བའི་ལ་ང་རང་ཚོ་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་བ་ཡིན་པ་ཡིན་ན་སྒྲིག་འཛུགས་སྲ་བརྟན་དང་ཡག་པོ་གནས་ཐུབ་ཀྱི་རེད། ད་ལྟའི་གི་གནས་སྟངས་ལ་ཅིག་བལྟས་པ་ཡིན་པ་ཡིན་ན་སྒྲིག་འཛུགས་འདི་ཁྲིམས་ཀྱི་དབང་སྒྱུར་མ་ཡིན་པ་གང་ཟག་གི་དབང་སྒྱུར་སྒང་ལ་འགྲོ་བསྡད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། ད་ད་ལྟ་བསམ་བློ་ཡག་པོ་ཞིག་བཏང་བ་ཡིན་པ་ཡིན་ན་ད་བཅའ་ཁྲིམས་ཁོ་རང་རྩིས་མེད་བཏང་བྱས་འགྲོ་བསྡད་ཀྱི་ཡོད་རེད། ཁྲིམས་དཔོན་གསུམ་གྱི་ཡོང་སྟངས་དེ་ཅིག་བལྟས་པ་ཡིན་པ་ན་ཁྲིམས་སྒྲིག་གཞི་ག་བཅའ་ཁྲིམས་ཁོ་རང་བརྩི་གི་ཡོད་མ་རེད། དེ་ཡིན་དུས་གྲོས་ཚོགས་ཀྱི་ཐག་གཅོད་ཅི་བཞག་རྒྱུ་དེ་འདྲ་ལ་ཡང་རྩིས་མེད་བཏང་བྱས་འདུག་སེ་ངས་དེ་ཚོ་བྲིས་ཏེ་དངོས་གནས་དམངས་གཙོ་ལ་དོ་ཕོག་དང་ཨ་ནི་བཅའ་ཁྲིམས་ལ་དོ་ཕོག་སྒྲིག་འཛུགས་དེ་ཁོ་རང་གཏོར་བཤིག་འགྲོ་ཡས་ཀྱི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་གི་ད་འདི་ནང་ལ་ཡོད་པའི་ཚོགས་མི་དེ་ཚོ་ས་གནས་ག་བ་ག་ས་ལ་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་གིས་ཉམས་པ་སླར་གསོ་ལ་རྒྱབ་སྐྱོར་གནང་བྱས་དེ་ཕེབས་བསྡད་མཁན་ཀྱང་ནི་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱབ་སྐྱོར་གནང་བ་ནང་བཞིན་གྱི་ང་ཚོ་གི་དེ་ན་ས་གནས་ས་གནས་ལ་སོ་སོ་ས་གནས་ས་གནས་ག་བ་ལ་ཕེབས་ཀྱི་ཡོད་ཡིན་ནའི་ས་གནས་ལ་ཉམས་པ་སླར་གསོ་གི་ཚོགས་མི་ཡོད་ཡིན་པ་ཡིན་ན་ཚོགས་པ་ཡོད་ཡིན་པ་ཡིན་ན་ད་ག་ཁོང་ཚོ་ལ་མཉམ་ཚོགས་པ་ལ་འབྲེལ་བ་བྱས་བྱས་ཨ་ནི་ལས་འགུལ་སྤེལ་ཡ་ལ་མཉམ་ཞུགས་བྱེད་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་འདི་འབོད་སྐུལ་ཞུ་ཡ་ཡིན། ང་རང་ཚོ་གི་མི་མང་གི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་མ་ཐུབ་པ་ཡིན་པ་ཡིན་ན་ང་ཚོ་ལ་ལུང་པ་ཡོད་མ་རེད། ང་རང་ཚོ་གི་ལུང་པ་མེད་ཙང་ཨ་ནི་ང་ཚོ་ལ་མགོ་ལ་བསྡད་མཁན་དེ་ཚོ་གི་ལས་ཀ་ཚབས་ཆེན་པོ་ནོར་འཁྲུལ་བྱེད་ཀྱི་ཡོད་རེད། ཨ་ནི་བཙོན་ཁང་དང་ཨ་ནི་ཁྲིམས་ཉེས་པ་བཅད་དེ་འདྲས་ཀྱི་ཁེ་ཁུ་ཅིག་ཐོབ་ཐང་ཡོད་མ་རེད། དེ་ཡིན་དུས་ཙང་དེ་མེད་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གི་ག་རེ་བྱེད་པ་ཡིན་ན་ད་ག་རང་སྒང་ལ་འགྲོ་ཡས་ཀྱི་གནས་སྟངས་ཆགས་མ་སྲིད་པ་མ་རེད། རང་བཙན་ཡོད་པའི་རྒྱལ་ཁབ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་ཁྲིམས་དཔོན་གསུམ་གྱི་གནས་སྟངས་དེ་བཙོན་ཁང་ལ་འགྲོ་ཡས་གནས་སྟངས་རེད། དེ་འདྲས་དེ་ཐུབ་ཡས་ཡོད་མ་རེད། ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན། གྲོས་ཚོགས་ཀྱིས་འདུག་ཐག་གཅོད་བྱས་བྱས་ཁོང་ཚོ་ཡར་འཛུལ་བ་ཡིན་ན་བཙོན་ཁང་ལ་འགྲོ་ཡ་རེད་ཤར་རྒྱག་དེ་ཡིན་དུས་ད་ང་ཚོ་ལུང་པ་ཡོད་མ་རེད། ཨ་ནི་འགོ་ཁྲིད་ཚོ་གིས་འདི་འདྲ་བྱེད་པ་ཡིན་ན་ད་ང་ཚོ་བྱེད་ཐུབ་ཡས་གལ་ཡག་པོ་ཅིག་ཡོད་མ་རེད། དེ་ཡིན་དུས་ད་ང་རང་ཚོ་མི་མང་གིས་ཡར་ལངས་བྱས། ལས་འགུལ་ཅིག་སྤེལ་བྱས་ཨ་ནི་ཁོང་ཚོ་མར་བབས་དགོས་ཡས་ཀྱི་གནས་སྟངས་བཟོས་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་གི་སྒྲིག་འཛུགས་འདི་ཨ་ནི་འདི་འདྲའི་འདི་འདྲ་བྱས་ནས་འགྲོ་བཞག་ཡས་ཀྱི་ཉེན་ཁ་ཅིག་མཐོང་བསྡད་ཀྱི་ཡོད་རེད། སོ་སོ་ཡིན་ན་འདི་འདྲ་མཐོང་བསྡད་ཀྱི་འདུག་འདི་ཡིན་དུས་ཙམ་པ་འདི་ནང་ཚོགས་མི་1834་ཡོད་རེད། ཚང་མས་ཀྱི་ས་གནས་ས་གནས་ལ་ད་ལྟ་ཉམས་པ་སླར་གསོ་གི་ཚོགས་པ་ཡོད་དེ་ས་གནས་འདི་ཚོ་ཡིན་པ་ཡིན་ན་ཨ་ནི་འབྲེལ་བ་བྱས་བྱས། ཨ་ནི་ལས་འགུལ་སྤེལ་དགོས་ཡས་དེ་དཔེ་གལ་ཆེན་པོ་མཐོང་བསྡད་ཀྱི་འདུག་ད་ནིའུ་ཡོག་ཡིན་པ་ཡིན་ན་ད་ལས་འགུལ་ཐེངས་མ་གཉིས་པ་འདུག་སྤེལ་ཐུབ་པ་བྱུང་ཡོད་རེད། ཨ་ནི་ད་རིང་གི་གཟའ་སྤེན་པ་ལ་འགྲོ་བ་ཡིན་པ་ཡིན་ན་ད་ལྟ་སུད་སི་ལ་འདུག་ལས་འགུལ་སྤེལ་གྱི་ཡོད་རེད། དེ་དེ་བཞིན་གྱི་ཧྥ་རན་སི་རེད། སྦེལ་ཇམ་རེད། ཨ་ནི་ཁེ་ན་ཌ་ཨོན་ཊེ་རི་ཡོ་རེད། ཨོ་སི་ཀྲོ་ལི་ཡ་རེད། ད་ང་རང་ཚོ་བོད་པ་ཚོ་ད་ཉམས་པ་སླར་གསོ་གི་ཚོགས་པ་ཡོད་བསྡད་ས་ཅིག་ཡོད་རེད་བ། དེ་ཚོ་ལ་ངེས་པར་དུ་ལས་འགུལ་སྤེལ་ཐུབ་ཡས་ཀྱི་རྣམ་པ་ཚོ་གིས་ཤུགས་རྒྱག་རོགས་གནང་། དེ་ནང་ལ་ཡོད་པའི་ས་གནས་ས་གནས་ལ། ང་ཚོ་གི་འབྲེལ་བ་བྱེད་ས་དེ་ད་ལྟ་གི་ཞལ་འདེབས་ཕུལ་ས་གི་ཐོ་གཞུང་ཡོད་རེད། འདི་ནང་ལ་ས་གནས་མིང་ཡོད་རེད། འདི་ཚོ་ལ་འབྲེལ་བ་བྱས་བྱས། ཨ་ནི་ང་ཚོ་ལས་འགུལ་སྤེལ་གྱི་ཡིན་ན་ང་མཉམ་ཞུགས་བྱེད་ཀྱི་ཡིན་ཟེར་ལབ་ནས་གསུང་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་དེ་སྔ་ཡི་ནིའུ་ཡོག་ལ་ལས་འགུལ་སྤེལ་དུས་ད་ག་རང་བྱས་པ་རེད། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཚང་མས་ཀྱི་དངོས་གནས་ད་ལྟའི་གི་ང་རང་ཚོ་གི་ལས་འགུལ་སྤེལ་བསྡད་དེ་ འཐབ་རྩོད་ཀྱི་ལས་འགུལ་ཆགས་ཀྱི་ཡོད་རེད། བོད་དོན་འཐབ་རྩོད་ལབ་དུས་ཡིན་གཅིག་མིན་གཅིག་རྒྱ་མི་གཞུང་ཚབ་རྩ་ལ་འགྲོ་ནས་སྐད་རྒྱག་ཡ་དེ་གཅིག་པུ་ཆགས་ཀྱི་ཡོད་མ་རེད། ང་རང་ཚོ་གི་དགྲ་ལབ་ཡ་དེ་ནང་གི་དགྲ་ཡོང་སྲིད་ཀྱི་ཡོད་རེད། ཕྱི་གི་དགྲ་ཡོང་སྲིད་ཀྱི་ཡོད་རེད། ད་ལྟའི་གི་ང་རང་ཚོ་གི་དགྲ་དེ་ནང་གི་དགྲ་དེ་ཆགས་བསྡད་ཀྱི་ཡོད་རེད། རྒྱ་མི་གི་རྒྱ་ནག་དམར་པོའི་གཞུང་གིས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་ཡ་ལ་ག་ཚོད་འགྲོ་སོང་བཏང་གི་ཡོད་རེད། ག་ཚོད་མི་བཏང་གི་ཡོད་རེད། དམིགས་ཡུལ་འདི་ཟིན་གྱི་ཡོད་རེད་བ། ཡིན་པ་ཡིན་ན་ད་ད་ལྟའི་གནས་སྟངས་འདི་སྒྲིག་འཛུགས་རྦད་ད་འཐོར་འགྲོ་ཡ་གི་གནས་སྟངས་ཅིག་ཆགས་ཡོང་དུས། ད་འདི་ཚོ་ལ་ད་འབྲེལ་བ་ཡོད་དེ་སུ་ཡིན་པ་ཡིན་ན་འདི་ང་རང་ཚོ་ནང་གི་དགྲ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་ཚོགས་མི་ཚང་མས་ཀྱི་སོ་སོ་ས་གནས་ལ་མི་སུ་ཉམས་པ་སླར་གསོ་གི་ཚོགས་པ་ཡོད་དེ་ཚོའི་འབྲེལ་བ་བྱེད་ས་ཞལ་འདེབས་བསྡུ་རུབ་བྱེད་མཁན་ཡོད་ཡིན་ན་དེ་ཚོ་ལ་ཁ་གསང་ནས་རྣམ་པ་ཚོ་འདི་འདྲའི་ལས་འགུལ་སྤེལ་གྱི་ཡོད་ན་ང་ཚོ་མཉམ་ཞུགས་བྱེད་ཀྱི་ཡིན། ལས་འགུལ་སྤེལ་རོགས་གནང་། ནིའུ་ཡོག་གི་ལས་འགུལ་སྤེལ་རྒྱུ་དེ་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། དེ་དེ་བཞིན་གྱི་ས་གནས་ས་གནས་ལ་ཚང་མ་ནས་འདུག་ལངས་འོང་ཡིན་པ་ཡིན་ན་ཨ་ནི་རྡ་རམ་ས་ལ་གི་གནས་སྟངས་ལ་མགོ་ལ་དེ་གའི་འདི་ཚོ་བསམ་བློ་བཏང་དགོས་ཀྱི་གནས་སྟངས་ཅིག་རང་བཞིན་ཆགས་ཀྱི་རེད། དེ་དུས་རྣམ་པ་ཚོ་ཚང་མས་ཀྱི་འགན་འཁྱེར་བའི་ཐོག་ནས་ད་ནས་ཀྱི་ང་རང་ཚོ་གི་ལས་འགུལ་འདི་འཐབ་རྩོད་ཀྱི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་སྐུ་ཚབ་བྱས་ནས་ལས་འགུལ་འདི་སྤེལ་གྱི་ཡོད་རེད། ཁོང་ཚོ་གི་དཀའ་ངལ་འདི་ཚོ་ལ་ང་ཚོ་གི་དཀའ་ངལ་སེལ་ཐབས་ཆེད་དུ་ང་ཚོ་གི་ལས་འགུལ་འདི་སྤེལ་གྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡིན་པ་ཡིན་ནའི་ང་རང་ཚོ་སྒྲུབ་ཐབས་ཀྱི་ཆེད་དུ་ལས་འགུལ་འདི་སྤེལ་གྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་འདི་དམངས་གཙོ་འདི་ཡང་དག་པ་སྒང་ལ་འགྲོ་ཡ་ཅིག་དགོངས་པ་ཆགས་བསྡད་ཀྱི་ཡོད་རེད། སྒྲིག་འཛུགས་འདི་མི་ལོ་བརྒྱ་ཕྲག་ཅིག་རིང་བཙན་བྱོལ་ལ་ལྷག་པ་ཡིན་པ་ཡིན་ནའི་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཡ་འདི་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། དེ་ཡིན་དུས་འདི་འདྲའི་གནས་པ་བྱེད་པ་ལ་ང་རང་ཚོ་གི་སྒྲིག་འཛུགས་འདི་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་ཐུབ་ན་མ་གཏོགས་གནས་ཐུབ་ཡ་ཁག་པོ་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ལ་དགོངས་པ་ཡོད་བསྡད་པ་ཡིན་དུས་ང་རང་ཚོ་ཡིན་པའི་དེ་ད་ག་རང་རྒྱལ་བའི་དགོངས་པ་གཞི་བཞག་གི་ཐོག་ནས་ཨ་ནི་ལས་འགུལ་སྤེལ་གྱི་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་ད་ལྟ་ས་གནས་ཀྱི་ཞལ་འདེབས་བསྡུ་ས་ཀྱི་ཁ་པར་ཨང་གྲངས་དེ་ཚོ་ཁ་སང་འདི་ནང་ལ་བཏང་ཡོད་རེད། འདི་དང་འབྲེལ་བ་བྱས་པའི་ཐོག་ནས་ཨ་ནི་ལས་འགུལ་སྤེལ་གྱི་ཡིན་ན་མཉམ་ཞུགས་བྱེད་ཀྱི་ཡིན་ཟེར་ནས་སྐུ་མཁྱེན་འབྲེལ་བ་གནང་རོགས་གནང་། ད་འདི་དཔེ་གལ་ཆེན་པོ་མཐོང་བསྡད་ཀྱི་འདུག་ས་གནས་ས་གནས་ལ་ལས་འགུལ་སྤེལ་དགོས་ཡ་དེ། དེ་འདྲས་ཀྱི་ལས་འགུལ་སྤེལ་ཐུབ་པ་ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་རྡ་རམ་ས་ལ་ལ་སྤེལ་ཡོད་རེད། ཀོ་ལེ་གྷལ་ལ་སྤེལ་ཡོད་རེད། ཧུན་སུར་ལ་སྤེལ་ཡོད་རེད། བེ་ལ་ཀུ་པི་ལ་སྤེལ་ཡོད་རེད། ནིའུ་ཡོག་ལ་སྤེལ་ཡོད་རེད། ད་སུད་སི་ལ་སྤེལ་གྱི་ཡོད་རེད། ད་ཡིན་པ་ཡིན་ན་ཚང་མས་ཀྱི་མུ་མཐུད་ནས་འདུག་ཅིག་ས་ཆ་ག་བ་ག་ས་ནས་ཅིག་ལངས་ཡོང་ཡིན་ན་ཨ་ནི་ཏན་ཏན་ད་མི་མང་གི་སྒེར་ལངས་ཆགས་ཡོང་གི་ཡོད་དུས་ཨ་ནི་མགོ་ལ་དེ་མཁན་ཚོ་གི་བསམ་བློ་མ་བཏང་རང་བཏང་ཆགས་ཀྱི་རེད། འདི་ང་རང་ཚོ་དཔེ་འཐབ་རྩོད་མི་རིགས་ཀྱི་འཐབ་རྩོད་ཅིག་ལ་ཡིན་པ་ཡིན་ན་དཔེ་གལ་ཆེན་པོ་མཐོང་བསྡད་ཀྱི་འདུག་དེ་དུས་རྣམ་པ་ཚོ་ཚང་མས་ཀྱི་ངེས་པར་དུ་ཨ་ནི་འདི་སྒང་ལ་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ས་གནས་ཀྱི་ཉམས་པ་སླར་གསོ་གི་འགན་འཛིན་ད་ཚོ་ལ་འབྲེལ་བ་གནང་བྱས་ཨ་ནི་དགོངས་འཆར་དེ་ཚོ་ཕུལ་རོགས་གནང་ཞུ་ཡ་ཡིན། སོ་སོ་གི་མཚན་ཐོ་དེ་ཚོ་བཀའ་དྲིན་ཆེ། ཨ་ནི་ད་ག་རང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།